གཉིས་པ་རྟེན་དམན་པ་རྣམས་ཀྱིས་སྦྱིན་པ་ཟེར་དུས་ས་ཐོབ་ན་མ་ཐོབ་ན་སྤྱིར་བཏང་གི་སེམས་ཅན་གྱི་སྦྱིན་པ་དེ་གསུངས་རེད། རྟེན་དམན་པ་རྣམས་ཀྱི་སྦྱིན་པ་བཤད་པ་ལ་གཉིས། སྦྱིན་པས་ད་ཟེར་ཡ། ད་ལྟ་ང་ཚོ་ཆོས་གསན་གནང་མཁན་ཚོ་གིས། ད་ང་རང་ཚོ་སྤྱིར་བཏང་གི་མི་ཡིན་ན་ཡང་སྦྱིན་པའི་ཉམས་ལེན་བྱས་པ་ཡིན་ན་ཕན་ཡོན་གཉིས་ཐོབ་དགོས་པ་རེད། སྤྱིར་བཏང་ཕན་ཡོན་མཐའ་ཡོད་མ་རེད། དབུ་མ་འཇུག་པའི་སྐབས་ལ་གཉིས། དེ་ས་བཅད་ནང་ལ་འདུག་བ། སྦྱིན་པས་འཁོར་བའི་བདེ་བ་ཐོབ་པ། སྦྱིན་པ་ལ་བརྟེན་ནས་འཁོར་བའི་བདེ་བ་ཐོབ་ཀྱི་རེད་བཤད། སྦྱིན་པས་མྱང་འདས་ཀྱི་བདེ་བ་ཐོབ་པ། སྦྱིན་པ་ལ་བརྟེན་ནས་མྱང་འདས་ཀྱི་བདེ་བ་ཐོབ་ཀྱི་རེད་གཉིས་གསུངས་འདུག་བ། ད་དང་པོ་དེ་འདི་རེད་འདུག་བ། དང་པོ་ནི། སྐྱེ་བོ་འདི་ཀུན་བདེ་བ་མངོན་འདོད་ཅིང་། མི་རྣམས་བདེ་བའང་ལོངས་སྤྱོད་མེད་མིན་ལ། ལོངས་སྤྱོད་ཀྱང་ནི་སྦྱིན་ལས་འབྱུང་མཁྱེན་ནས། ཐུབ་པས་དང་པོར་སྦྱིན་པའི་གཏམ་མཛད་དོ་གསུངས། རྩ་བ་རང་ལ་ཉན་ཨ། སྐྱེ་བོ་འདི་ཀུན་ཟེར་དུས་ད་འཇིག་རྟེན་ན་སྐྱེ་བོ་འདི་ཀུན། བདེ་བ་མངོན་འདོད་ཅིང་ཟེར་དུས་སྲིད་པ་འཁོར་བའི་བདེ་བ་མངོན་པར་འདོད་ཀྱི་ཡོད་རེད་ཟེར། མི་རྣམས་བདེ་བའང་ཞེས་པའི་ཚིག་དེ་གིས་འགྲོ་བ་མི་རྣམས་ལ་སྲིད་པ་འཁོར་བའི་བདེ་བ་དེ་འབྲས་བུ་རེད་བ། བྱས་ཙང་འགྲོ་བ་མི་རྣམས་ལ་ཨ་ནི་ཐོབ་ཡག་གི་འབྲས་བུ་བདེ་བའང་གང་ལ་བརྟེན་ནས་ཡོང་དགོས་པ་རེད་ལབ་ན། ལོངས་སྤྱོད་མེད་ན་མིན་ལ་ཟེར་དུས། ཟས་གོས་གནས་མལ་ལ་སོགས་པའི་ལོངས་སྤྱོད་ཕུན་སུམ་ཚོགས་པ་དེ་མེད་ན་བདེ་བ་དེ་ཡོང་གི་མ་རེད་ཟེར་དུས། བདེ་བ་ཡོང་ཡག་དེ་ལོངས་སྤྱོད་ལ་རག་ལས་པ་བསྟན། བདེ་བའང་ལོངས་སྤྱོད་མེད་མིན་ལ་བྱས། འོ་ན། འགྲོ་བ་མི་རྣམས་ལ་བདེ་བའི་རྒྱུ་ཡིན་མཁན་གྱི་ལོངས་སྤྱོད་ཅིག་ཡོད་རེད་བ། ཟས་གོས་གནས་མལ་ལ་སོགས་པའི་ལོངས་སྤྱོད། ཅ་ལག་གི་རིགས་དངོས་པོ་ཁོ་རང་དང་ཁོ་རང་ལ་ལོངས་སུ་སྤྱོད་པའི་བྱ་བ་ཅིག་ཡོད་རེད་བ། འོ་དེ། དེ་འདྲའི་གི་ལོངས་སྤྱོད་ཀྱང་ནི། ཨ་ནི་འབྲས་བུ་རེད། དེ་འདྲའི་གི་ལོངས་སྤྱོད་འབྲས་བུ་དེ་གང་ལ་བརྟེན་ནས་བྱུང་རེད་ལབ་ན། སྦྱིན་ལས་བྱུང་ཟེར་ཏེ། རྒྱུ་སྦྱིན་པ་བཏང་བ་ལ་བརྟེན་ནས་བྱུང་། ལོངས་སྤྱོད་ཀྱང་ནི་སྦྱིན་ལས་འབྱུང་བྱས། དེ་འདྲའི་གི་སྦྱིན་ལས་འབྱུང་བ་ཡིན་པ་འདི་སུས་མཁྱེན་རེད་ལབ་ན། མཁྱེན་ནས་ཐུབ་པས་ཟེར་དུས་ཚིག་འགྲེལ་རྒྱག་ཡོང་དུས་ཐུབ་པ་སངས་རྒྱས་ཀྱིས་མཁྱེན་ནས་བྱས། འདི་ཐུབ་པ་ཟེར་ཡ་དེ་ག་རེ་རེད་ལབ་ན། ཐུབ་པ་སངས་རྒྱས་བཅོམ་ལྡན་འདས་འགྲོ་བ་རྣམས་ཀྱི་ཁམས་དང་མོས་པ་བསམ་པ་ཇི་ལྟ་བ་བཞིན་མཁྱེན་པས། གང་ལྟར་འགྲོ་བའི་བསམ་པ་མཁྱེན་པས་ཐུབ་པས། དེ་འདྲ་ཡིན་པ་ཡིན་ཙང་དང་པོར་སྦྱིན་པའི་གཏམ་མཛད་དོ་ཟེར་དུས། ཕར་ཕྱིན་བཅུ་གི་ནང་ནས་དང་པོ་སྦྱིན་པའི་གི་ཉམས་ལེན་བྱེད་སྟངས་ཀྱི་གཏམ་དེ་མཛད་པ་རེད། འོ་ད་དེ་བྱས། ད་དེ་ནས་མ། སྐྱེ་བོ་འདི་རྣམས་ཀུན་ནི་བཀྲེས་སྐོམ་དང་ནད་དང་ཚ་གྲང་སོགས་ཀྱི་སྡུག་བསྔལ་ཕྱིར་བཅོས་པས་དེ་སླེབས་སོང་ཚིག་དེ་རང་འགྲེལ་གྱི་ཚིག་དེ་རེད་དོ། སྡུག་བསྔལ་ཕྱིར་བཅོས་པས་བདེ་བ་ཟེར་དུས་སྡུག་བསྔལ་ཕྱིར་བཅོས་པ་ཙམ་གྱིས་སྲིད་པའི་བདེ་བ་ལ་གོ་དགོས་རེད། གང་ལྟར་དོན་ལ་སྡུག་བསྔལ་བའི་རང་བཞིན་ཡིན་མཁན་ཕྱི་ལོགས་ལ་བདེ་བ་ཡོད་བསྡད་མཁན། སྡུག་བསྔལ་ཕྱིར་བཅོས་པའི་བདེ་བ་ཐོབ་པ་མངོན་པར་འདོད་ཅིང་། མི་ལ་སོགས་པ་རྣམས་ཀྱི་བདེ་བ་དེ་ཡང་འདོད་པའི་ཡུལ་གྱི་ལོངས་སྤྱོད་བཟའ་བཏུང་དང་ནད་གསོ་བའི་ཆས་དང་གོས་དང་གནས་ཁང་སོགས་ལ་སྤྱད་པ་མེད་པར་སྐྱེ་བ་མ་ཡིན་ལ། ལོངས་སྤྱོད་དེ་རྣམས་ཀྱང་ནི་སྔོན་སྦྱིན་པ་ལས་བྱུང་བའི་བསོད་ནམས་བསགས་པ་ལས་བྱུང་བར་མཁྱེན་ནས་འགྲོ་བ་ཐམས་ཅད་ཀྱི་བསམ་པ་མཁྱེན་པའི་ཐུབ་པས་ཆེས་དང་པོར་སྦྱིན་པའི་གཏམ་ཉིད་མཛད་དེ་ཐབས་དེ་ལ་འཇུག་པར་ཡང་སླ་བའི་ཕྱིར་རོ། དེ་རེད། མཁྱེན་སོང་ཨ། ད་འདི་དོན་དག་ཡག་པོ་ཤེས་སོང་ཨ། སྦྱིན་པ་བཏང་ན་འཁོར་བའི་གི་ཨ་ནི་བདེ་བ་ཐོབ་ཀྱི་རེད། གང་ཡིན་ཟེར་ན་སྦྱིན་པ་ལ་བརྟེན་ནས་འཁོར་བའི་བདེ་བ་ཡོང་ཡས་ཀྱི་རྒྱུ་ལོངས་སྤྱོད་ཕུན་སུམ་ཚོགས་པ་ལ་ལོངས་སྤྱོད་ཐུབ་ཀྱི་ཡོད་རེད། འདི་གསུངས་སོང་ཨ། འོ་དེ་རེད། བྱས་ཙང་དབུ་མ་རིན་ཆེན་ཕྲེང་བ་ནང་ལ་སྦྱིན་པས་ལོངས་སྤྱོད་ཟེར་དགོས་དེ་རེད། བྱས། ད་དེ་ནས་ད་འོ་ན་སྦྱིན་པ་བཏང་བ་ག་ས། རྒྱུ་བསོད་ནམས་ཀྱི་ཚོགས་སྦྱིན་པ་བཏང་བ་ལ་བརྟེན་ནས་ལོངས་སྤྱོད་ཐོབ་ཡ་དེ། སྦྱིན་པ་བཏང་མཁན་གྱི་མི་དེ་གིས་བསམ་པ་རྣམ་དག་ཐོག་ནས་སྦྱིན་པ་བཏང་ནས་ཡོང་དགོས་ཡ་རེད་པས་ལབ་ན། བྱུང་ན་བསམ་པ་རྣམ་དག་གིས་སྦྱིན་པ་བཏང་། བསམ་པ་རྣམ་དག་མེད་ན་ཡང་སྦྱིན་པའི་ཉམས་ལེན་བྱས་པ་ཙམ་ལ་བརྟེན་ནས་འབྲས་བུ་ལོངས་སྤྱོད་དང་བདེ་བ་ཐོབ་ཀྱི་རེད་ཟེར་ཡ་དེ་དེ། གལ་ཏེ། སྦྱིན་པ་བཏང་བ་ལས་ལོངས་སྤྱོད་ཕུན་སུམ་ཚོགས་པ་ཐོབ་པ་དེ་ལ་གཏོང་བ་པོ་ཚུལ་དང་མཐུན་པ་དགོས་སམ་སྙམ་ན་དེ་ནི་མི་དགོས་ཏེ། འདི་ལྟར། སྙིང་རྗེ་དམན་ཞིང་ཤིན་ཏུ་རྩུབ་སེམས་ཅན། རང་དོན་ལྷུར་ལེན་ཉིད་དུ་འགྱུར་བ་གང་། དེ་དག་གིས་ཡང་འདོད་པའི་ལོངས་སྤྱོད་རྣམས། སྡུག་བསྔལ་ཉེར་ཞིར་འགྱུར་རྒྱུ་སྦྱིན་ལས་འབྱུང་གསུངས་ཏེ། རྩ་ཚིག་ཁོ་རང་ལ་གཟིགས་ཨ། ཨ་ནི་སྦྱིན་པ་གཏོང་མཁན་གྱི་ཨ་ནི་གང་ཟག་དེ། སྙིང་རྗེ་དམན་པ་ཡིན་པ། ཤིན་ཏུ་རྩུབ་པའི་སེམས་དང་ལྡན་པ་ཡིན་པ། གཉིས་བྱས། རང་དགོས་པ་དེ་སྦྱིན་པ་བཏང་ཡ་དེ་ཡང་ཕ་རོལ་པོ་ལ་སྙིང་རྗེ་ཤ་ཚ་ནས་མ་ཡིན་པ། སོ་སོ་ལ་ཨ་ནི་ཅིག་གིས་ང་སྦྱིན་པ་བཏང་ན་ང་ཕྱུག་པོ་ཆགས་ཀྱི་རེད། ང་སྦྱིན་པ་བཏང་ན་ང་ལ་ལོངས་སྤྱོད་ཐོབ་ཀྱི་རེད་བསམ་པའི་དགོས་པ་དེ་རང་དོན་ལྷུར་ལེན་ཉིད་དུ་འགྱུར་བ། གསུམ། འགྱུར་བ། གང་ཡིན་པ་བྱས། ད་འདི་ཅིག་ཤེས་པ་བྱེད་དགོས་རེད། དེ་དག་གིས་ཡང་ཞེས་པའི་ག་གི་གུ་གིས་དེ་ལ་ཡི་དོན་རེད། དེ་དག་ལ་ཡང་ཞེས་པའི་དོན་རེད། དེ་དག་ལ་ཡང་ཟེར་དུས་སྙིང་རྗེ་མེད་པ་ཤིན་ཏུ་རྩུབ་སེམས་ཅན་རང་དོན་ལྷུར་ལེན་བྱེད་མཁན་གྱི་སྦྱིན་པ་བཏང་མཁན་གྱི་སྦྱིན་བདག་ཨ་ནི་ག་ཟེར་རེད། ཁ་སང་ང་རང་ཚོ་སྤྱོད་འཇུག་ནང་ལ་སྦྱིན་བདག་ཕལ་པ་ཟེར་ཆོག་བ་འོ་དེ། བརྙས་བཅས་ངན་བྱིན་འགྲངས་པར་བྱས་པ་ཡང་། སྦྱིན་པ་བཏང་བ་ཡིན་ཞེས་ཨ་ནི་བཀུར་གི་རེད་ཟེར་ཡོད་བ་འོ་དེ་རེད། དེ་དག་གིས་ཡང་ཟེར་དེ་དག་ལ་ཡང་འདོད་པའི་ལོངས་སྤྱོད་ཐོབ་ཀྱི་རེད། འདོད་པའི་ལོངས་སྤྱོད་མང་པོ་ཅིག་ཐོབ་ཀྱི་རེད། དེ་འདྲའི་གི་ཐོབ་པའི་འདོད་པའི་ལོངས་སྤྱོད་དེ་ག་རེ་རེད། སྡུག་བསྔལ་ཉེ་བར་ཞི་བའི་རྒྱུར་གྱུར་པ་རེད་ཟེར་དུས་གནས་སྐབས་ཀྱི་བཀྲེས་པ་དང་སྐོམ་པ་ལ་སོགས་པའི་སྡུག་བསྔལ་ཉེ་བར་ཞི་བའི་རྒྱུ་ཡིན་མཁན་ལོངས་སྤྱོད། དཔེར་ན་བཀྲེས་པའི་སྡུག་བསྔལ་ཞི་བའི་ལོངས་སྤྱོད་ཟ་ཡག་སྐོམ་པའི་སྡུག་བསྔལ་ཞི་བའི་ལོངས་སྤྱོད་འཐུང་ཡག་འདྲ་པོ་དེ་ཚོ། འོ་འདུག་བྱས་ནས་ལོངས་སྤྱོད་རྣམས་སྡུག་བསྔལ་ཉེ་བར་ཞི་བའི་རྒྱུ། དེ་སྡུག་བསྔལ་འདི་འཁོར་བའི་སྡུག་བསྔལ་ཐམས་ཅད་ཟེར་དགོས་པ་མ་རེད་ད། གནས་སྐབས་ཀྱི་སྡུག་བསྔལ། བཀྲེས་སྐོམ་སོགས་ཀྱི་སྡུག་བསྔལ་ཉེ་བར་ཞི་བའི་རྒྱུར་གྱུར་པ་རེད། འདི་བར་དུ་འགྲིག་སོང་ངས། ཨ་ལ་པེ་ཙི་ད། དེ་འདྲ་བའི་རྒྱུར་གྱུར་པ་ཡིན་མཁན་གྱི་ལོངས་སྤྱོད་དེ་གང་ལ་བརྟེན་ནས་བྱུང་རེད་ཟེར་དུས་སྦྱིན་ལས་བྱུང་ཟེར་བ་ད་དེ་རེད། ད་དེ་ནི་མ། ཚོང་པ་བཞིན་དུ་ནོར་ཆེ་ཆུང་དུ་བཏང་བ་ལས་འབྲས་བུ་ནོར་གྱི་ཕུང་པོ་ཆེ་ཡངས་པ་འདོད་པས། ལོངས་སྤྱོད་འདོད་པའི་སློང་མོ་བ་ལས་ཀྱང་ལོངས་སྤྱོད་རྒྱ་ཆེ་བ་འདོད་པའི་སྦྱིན་པ་བྱེད་པ་ལ་གུས་ཀྱི། བྱང་སེམས་རྣམས་ལྟར་སྙིང་རྗེའི་གཞན་གྱི་དབང་གིས་སྦྱིན་པའི་འབྲས་བུ་དོན་དུ་མི་འགྱུར་བ་ཁོ་ནར་སྦྱིན་པར་འདོད་པའི་དགའ་སྟོན་མངོན་པར་འཕེལ་བར་མི་བྱེད་པས། གཏོང་བ་པོ་སྙིང་རྗེ་དམན་ཞིང་དེར་མ་ཟད་སེམས་ཅན་ལ་སེམས་ཤིན་ཏུ་རྩུབ་པའི་སེམས་དང་ལྡན་པ་རང་གི་དོན་མངོན་འདོད་བདེ་བ་ཙམ་ལྷུར་ལེན་པ་ཉིད་དུ་འགྱུར་བ་སྟེ། གཙོ་བོར་བྱེད་པ་གང་ཡིན་པ་དེ་དག་གིས་ཏེ་ལ་ཡང་ལོངས་སྤྱོད་མི་གཏོང་བར་འཛིན་པའི་སྐྱོན་ལ་རྒྱབ་ཀྱིས་ཕྱོགས་པ་རྣམ་སྨིན་ལ་རེ་བའི་ཡོན་ཏན་ཙམ་འཛིན་པ་ལ་གཡེར་བག་ཐོབ་པས་ཟེར་དུས་དབྱིངས་འཕར་བ། སེམས་རྩེ་དགོད། ང་ཚོ་དབྱིངས་ཞུགས་ཤག་ལ་སྦྱོར་བ། ཁོ་དབྱིངས་ཞེ་པོ་ཅིག་འཕར་ཤག་ཟེར་རྒྱུ་དེ་རེད། གཡེར་བག་ཐོབ་པའི་སྦྱིན་པ་ལས་ལོངས་སྤྱོད་ཕུལ་དུ་བྱུང་བ། ཕུན་ཚོགས་འབྱུང་བའི་སྒོ་ནས་བཀྲེས་སྐོམ་སོགས་ཀྱི་སྡུག་བསྔལ་ཉེ་བར་ཞི་བའི་རྒྱུར་འགྱུར་རོ། དེ་འགྲིག་སོང་ཨ། ད་དེ་ནས་དེ་ཡན་ཆད་ཀྱི་ཤོ་ལོ་ཀ་གཉིས་ཀྱིས་ག་རེ་ཕྱིན་རེད། སྦྱིན་པས་འཁོར་བའི་བདེ་བ་དེ་བྱས། ད་སྦྱིན་པས་མྱང་འདས་ཀྱི་བདེ་བ་ཐོབ་ཀྱི་རེད་ཟེར་ཡ་དེ་སྙིང་རྗེ་པོ་ཞེ་པོ་གསུངས་ཤག་དེ་གཟིགས་ཨ། གཉིས་པ། སྦྱིན་པས་མྱང་འདས་ཀྱི་བདེ་བ་ཐོབ་པར་བསྟན་པ་ནི། གང་ཞིག་སྙིང་རྗེ་དང་བྲལ་བས་རང་གི་སྡུག་བསྔལ་ཕྱིར་བཅོས་པའི་བདེ་བ་ཙམ་ལ་ལྟོས་པ་ཉིད་ཀྱིས། འདི་ཡང་སྦྱིན་པའི་སྐབས་ཀྱི་ནམ་ཞིག་ཚེ། འཕགས་པའི་སྐྱེས་བུ་དང་འཕྲད་མྱུར་དུ་ཐོབ། དེ་ནས་སྲིད་རྒྱུན་ཡང་དག་བཅད་བྱས་ཏེ། དེ་ཡི་རྒྱུད་ཆེན་ཞི་བར་འགྲོ་བར་འགྱུར་གསུངས། རྩ་བ་རང་ལ་གཟིགས་ཨ། འདི་ཡང་ཟེར་དུས་རྟེན་དམན་པའི་སྦྱིན་བདག་འདི་ཡང་བྱས། རྟེན་དམན་པའི་སྦྱིན་བདག་ཕལ་པ་འདི་ཡང་། སྦྱིན་པའི་སྐབས་ཀྱི་ནམ་ཞིག་ཚེ་ཟེར་དུས་ཁོ་རང་གིས་སྦྱིན་པ་བཏང་བསྡད་པའི་སྐབས་ལ། རེད་བ། སྦྱིན་པ་བཏང་བསྡད་པའི་སྐབས་ལ། དུས་ནམ་ཞིག་གི་ཚེ་དུས་ཚོད་གཅིག་ལ་ག་རེ་ཡོང་གི་རེད། འཕགས་པའི་སྐྱེ་བོ་དང་འཕྲད་པ་མྱུར་དུ་ཐོབ། དཔེ་ཡག་པོ་འདུག་དངོས་གནས་རེད་ད། སྦྱིན་པ་བཏང་མཁན་གཅིག་གིས་སྦྱིན་པ་བཏང་བསྡད་པའི་ཁ་ཐུག་དེ་ལ་ཁོ་རང་ཀུན་སློང་ཡག་པོ་ཡོད་ན་འདྲ་མེད་ན་འདྲ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཟེར་མཁན་དེ་སེམས་ཅན་གྱི་དོན་སྒྲུབ་མཁན་ཅིག་ཡིན་ཙང་། ཨ་ནི་སྦྱིན་པ་བཏང་ས་དེ་བ་ལ་ཕེབས་ཀྱི་འདུག་སྦྱིན་པ་བཏང་ས་དེ་བ་ལ་ཕེབས་ནས་ཁོ་རང་གིས་སྦྱིན་པ་བཏང་ཡོང་དུས་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་གིས་སྦྱིན་པ་ལེན་ཡོང་དུས་འབྲེལ་བ་ཆགས་ཀྱི་ཡོད་རེད། འབྲེལ་བ་ཆགས་ཡོང་དུས་ཁོ་རང་གིས་སྨོན་ལམ་བསྐྱོན། དེ་འདྲས་ཀྱི་རྐྱེན་པས་ཨ་ནི་གང་འཚམ་གཞུག་གུ་ཆོས་བཤད་ཡོང་དུས། ད་གིན་སྦྱིན་པ་བཏང་མཁན་དེ་ཀུན་སློང་སྡུག་ཅག་ཡོད་ན་ཡང་ཨ་ནི་འཁོར་བའི་ཉེས་དམིགས་དེ་ཚོ་གསུངས་ཡོང་དུས་འཁོར་བ་ལ་ངེས་འབྱུང་གི་བློ་སྐྱེས་ནས་ཨ་ནི་ཐར་པ་ཐོབ་འགྲོ་གི་ཡོད་རེད། དཔེར་ན་ཆ་བཞག་ན་ག་རེ་ཟེར་དགོས་རེད། དཔེ་ཆ་ནང་ལ་ཡང་གསལ་པོ་གཅིག་དེ་ཀུན་དགའ་བོ་གི་དཔེ་འདུག་ཀུན་དགའ་བོ་ག་བ་རེ་གཅིག་ལ་ཡང་སྦྱིན་པ་ལེན་ག་ཕེབས་ཀྱི་འདུག་ཨ་ནི་སྦྱིན་པ་བཏང་མཁན་གྱི་སྦྱིན་བདག་སྦྱིན་པ་ཕུལ་དུས་ཀུན་དགའ་བོས་ཆོས་བཤད་རྦད་དེ་ཁོ་རང་འགྱུར་བ་ཕྱིན་བྱས་ཨ་ནི་ག་ས་འབྲས་གནས་ཀྱི་རྟོགས་པའི་ཡོན་ཏན་ཐོབ་ཀྱི་འདུག་བ། འོ་ད་དེ་རེད། བྱས་ཙང་དེ། འདི་ཡང་ཟེར་དུས་རྟེན་དམན་པ་སྦྱིན་བདག་ཕལ་པ་འདི་ཡང་སྦྱིན་པའི་སྐབས་ཀྱི་ནམ་ཞིག་གི་ཚེ། སྦྱིན་པ་བཏང་ས་ཀྱི་ཡུལ་དེ་ལ་འཕགས་པའི་སྐྱེ་བོ་འདི་འདྲའི་འཕྲད་ནས་འཕགས་པའི་སྐྱེ་བོ་དང་འཕྲད་པ་མྱུར་དུ་ཐོབ། དེ་ཐོབ་ཡོང་དུས་ག་རེ་བྱེད་ཀྱི་རེད། དེ་ནས་སྲིད་རྒྱུན་ཟེར་དུས་སྲིད་པ་འཁོར་བའི་གི་རྒྱུན་ཡང་དག་པར་བཅད་པར་བྱས་ཏེ་ཟེར་ཡ་དེ། ད་དེ་ནས་དང་སྲིད་རྒྱུན་བར་དུ་ལ་དེ་ནས། དེ་འདྲའི་གི་སྦྱིན་པ་བཏང་ས་ཡི་འཕགས་པའི་སྐྱེ་བོ་དེ་གིས་སྦྱིན་བདག་ཕལ་པ་དེ་ལ་ཆོས་བཤད། ངེས་འབྱུང་གི་ཆོས་བཤད། དེ་ནས་ཁོ་ལ་ཡང་ངེས་འབྱུང་གི་བློ་སྐྱེས། དེ་ནས་བསམ་བློ་འགྱུར། དེ་ནས་ཆོས། ཐར་པའི་ཆོས་ལ་ཐོས་བསམ་སྒོམ་གསུམ་བྱེད་ཡོང་དུས་ཨ་ནི་གང་འཚམ་གཞུག་གུ། སྦྱིན་བདག་ཕལ་པ་དེ་ཡང་སྲིད་རྒྱུན་ཡང་དག་པར་བཅད་ཟེར་དུས་འཁོར་བའི་གི་ཨ་ནི་རྒྱུན། སྐྱེ་བ་ནས་སྐྱེ་བ་སྐྱེ་འཆི་བརྒྱུད་པའི་འཁོར་བའི་རྒྱུན་བཅད་ནས། ཨ་ནི་དེའི་རྒྱུ་ཅན་ཟེར་དུས་དེའི་རྒྱུ་རྐྱེན་ལ་བརྟེན་ནས་ཞེས་པའི་དོན་རེད། རྒྱུ་ཅན་ཟེར་དུས་དེའི་རྒྱུ་རྐྱེན་ལ་བརྟེན་ནས་ ཞི་བར་འགྲོ་བར་འགྱུར་ཟེར་དུས་ཞི་བ་མྱང་འདས་ཐོབ་པར་འགྱུར། འོ་ད་དེ་རེད། ག་འདྲའི་ཡག་པོ་གསུངས་འདུག་འོ་ད་དེ་རེད། བྱས་ཙང་ཀ། མི་མང་ཚོ་གི་དཔལ་འབྱོར་ཕྲན་བུ་ཡོད་པ་ཡིན་ན་སྦྱིན་པ་ཏོག་ཙམ་བཏང་ཐུབ་ན། སྦྱིན་པ་བཏང་ས་གི་ཡུལ་ལ་སུ་ཕེབས་ཀྱི་ཡོད་སུ་ཕེབས་ཀྱི་མེད་ལབ་ཐུབ་ཡ་ཡོད་མ་རེད། ཨོ། འདུག་སེ་ལྟ་དུས་སྐྱོན་མདོག་ཁ་པོ་ཁ་ཤས་འདི་འདྲ་ཟེར་གྱི་འདུག་ང་ལ་བལ་ཡུལ་དེ་བ་ད་དེ་སྦྱིན་པ་དེ་མཆོད་རྟེན་གཡས་གཡོན་ལ་བཏང་ན་ཆོ་མི་འདུག་སྦྱིན་པ་བཏང་བ་དེ་ཁོ་ཚོ་ཨར་ཆང་རག་བཏུང་ཤག་ཟེར་གྱི་འདུག་བ། ད་ཁོ་ཚོ་བཏུང་མ་བཏུང་དེ་གནས་ཚུལ་ལོགས་ཀ་རེད། བཏུང་མཁན་ཡོད་རེད། མ་བཏུང་མཁན་ཡོད་ཟེར་གྱི་རེད། ཡིན་ནའི་སོ་སོའི་ངོས་ནས་བསམ་པ་རྣམ་དག་གིས་བཏང་ཡ་གལ་ཆེན་པོ་རེད། ད་དེ་ནས་འདི་ཞུ་གི་སྟེ། སྦྱིན་པ་གཏོང་བ་ལ་གུས་པ་འདི་ཡང་སྦྱིན་བདག་གཏོང་བ་པོའི་ཐད་དུ་དམ་པ་དག་གིས་བགྲོས་པ་ཡིན་ནོ་ཞེས་གསུངས་པའི་ཕྱིར། སྦྱིན་པ་གཏོང་བའི་སྐབས་ཀྱི་ནམ་ཞིག་གི་ཚེ་འཕགས་པའི་སྐྱེ་བོ་དང་འཕྲད་པ་མྱུར་དུ་ཐོབ་བོ། དེ་ནས་དམ་པ་དེ་ཡིས་ཆོས་བསྟན་པ་ལས་འཁོར་བ་ལ་ཡོན་ཏན་མེད་པར་རིག་ཅིང་འཕགས་ལམ་ཟག་པ་མེད་པ་མངོན་དུ་བྱས་པའི་མ་རིག་པ་སྤངས་ནས་སྲིད་པ་འཁོར་བའི་རྒྱུན་ཐོག་མེད་ནས་སྐྱེ་འཆི་གཅིག་ནས་གཅིག་ཏུ་བརྒྱུད་པ་ཡང་དག་པར་བཅད་པར་བྱས་ཏེ་དམ་པ་དང་འཕྲད་པ་དེ་ཡི་རྒྱུ་རྐྱེན་གྱིས་ཟེར་དུས། རྒྱུ་རྐྱེན་ལ་བརྟེན་ནས་ཉན་ཐོས་སམ་རང་རྒྱལ་གྱི་ཞི་བ་མྱང་འདས་སུ་འགྲོ་བར་འགྱུར་རོ། ག་འདྲ་གསུངས་འདུག་ཞེ་པོ་འདུག་བ། སྐྱབས་སུ་མཆི། ད་དེ་ནས་གསུམ་པ། བྱང་ཆུབ་སེམས་དཔའ་རྣམས་ཀྱི་སྦྱིན་པ་བཤད་པ། ད་དེ་ལ་བཞི། བྱང་སེམས་ཀྱི་སྦྱིན་པའི་ཕན་ཡོན་ཐུན་མོང་མ་ཡིན་པ་བསྟན་པ། རྟེན་གཉིས་ཀ་ལ་སྦྱིན་པའི་གཏམ་གཙོ་བོར་བསྟན་པ། བྱང་སེམས་ཀྱི་སྦྱིན་པའི་ཚེ་དགའ་བ་ཇི་འདྲ་བ་ཐོབ་པ་བསྟན་པ། བྱང་སེམས་ཀྱི་ལུས་སྦྱིན་པ་ལ་སྡུག་བསྔལ་ཡོད་མེད་བསྟན་པའོ། ས་བཅད་ཡག་པོ་འགྲིག་འདུག་བ། དང་པོ་ནི། ད་བྱང་སེམས་ཀྱི་སྦྱིན་པའི་ཕན་ཡོན་ཐུན་མོང་མ་ཡིན་པ་དེ་དེ་རེད་འདུག་བ། བྱང་སེམས་མ་ཡིན་པ་རྣམས་ནི་སྦྱིན་པས་སློང་བ་པོ་ཚིམ་པར་བྱེད་པ་དང་དུས་མཉམ་པ་སྟེ་དེའི་མཇུག་ཐོགས་ཉིད་དུ་སྦྱིན་པའི་འབྲས་བུའི་བདེ་བ་ལ་ངེས་པར་ལོངས་སྤྱོད་པ་མིན་ནོ། དེས་ན་དེ་རྣམས་ནི་སྦྱིན་པའི་འབྲས་བུ་མངོན་སུམ་དུ་མི་མཐོང་བའི་ཕྱིར་སྦྱིན་པ་ལ་མི་འཇུག་པ་ཡང་སྲིད། བྱས་ཙང་ང་ཚོ་མང་པོ་ཅིག་འདི་འདྲ་འདུག་ད། ད་འདི་དངོས་གནས་རྟགས་སྐྱོན་ད། སྦྱིན་པ་བཏང་ལབ་དུས་ཙམ་པ་ག་རེ་བྱས་ནས་སྦྱིན་པ་བཏང་དགོས་རེད། སྦྱིན་པ་བཏང་ན་ཕན་ཡོན་ཡོད་པ་མཐོང་གི་མི་འདུག་ང་རང་ལ་ཡོད་པ་འདི་ཕར་སྤྲད་ན་ང་ག་ཟ་དགོས་རེད་ཟེར། ང་ག་རེ་བཏུང་དགོས་རེད། དེ་འདྲའི་བསམ་བཏང་གི་འདུག་སྦྱིན་པ་བཏང་བ་ལ་བརྟེན་ནས་ཕ་རོལ་པོ་ལ་ཡང་སེམས་ལ་ཡང་བདེ་བ་ཅིག་སྐྱེ་གི་ཡོད་པ་འདི་དང་གཅིག་འདི་ཡང་འགྲིག་གི་འདུག་བསམ་པ་ཅིག་རེད་བ། ག་རེ་ཡིན་གོ། བདག་གིས་གཞན་གྱི་སྡུག་བསྔལ་བསལ། སྡུག་བསྔལ་ཡིན་གྱི་བདག་སྡུག་ཞི། བདག་གིས་གཞན་ལ་ཕན་པར་བྱ། སེམས་ཅན་ཡིན་གྱི་བདག་བསླུ་ཞི། དེ་ཡང་འགྲིག་གི་འདུག་དེ་མ་ཟད་ངས་སྦྱིན་པ་ཚུལ་བཞིན་དུ་བཏང་ན། སྦྱིན་པ་ང་ལ་མ་འོངས་པ་ལོངས་སྤྱོད་ཡོང་བར་བསམ་པའི་རེ་བ་དང་རྒྱག་གི་མེད་དེ། ཡིན་ན་ཡང་བཅོམ་ལྡན་འདས་ཀྱིས་ལས་རྒྱུ་འབྲས་གསུངས་དུས་སྦྱིན་པ་བཏང་བ་ལ་བརྟེན་ནས་མ་འོངས་ལོངས་སྤྱོད་ཡོང་གི་རེད་གསུང་གི་འདུག་བ། བྱས་ནས། བྱས་ཙང་གཉིས་འདུག་བ། སྦྱིན་པའི་གི་འབྲས་བུ་དེ་ལ་གཉིས་འདུག་བ། གནས་སྐབས་ཕ་རོལ་པོ་གི་ཡིད་ཚིམ་པ། དེ་ནས་ཕུགས་ལ་སོ་སོ་ལ་ཡང་ལོངས་སྤྱོད་ཕུན་སུམ་ཚོགས་པ་ཐོབ་པ་ལ་སོགས་པ། དེ་འདྲའི་དེ་རང་གིས་ཤེས་ན་སྦྱིན་པ་བཏང་ཡང་དགའ་གི་རེད། མི་མང་པོ་ཅིག་འདི་ཤེས་ཀྱི་མེད་ཙང་སྦྱིན་པ་བཏང་ན་ཕར་རྐྱང་རྐྱང་འགྲོ་གི་འདུག་ཚུར་རག་གི་མི་འདུག་བསམ་བྱས་སྦྱིན་པ་བཏང་གི་ཡོད་མ་རེད་ལབ་རེད། འདི་དངོས་གནས་རང་རེད་འདུག་དེ་དཔེ་ཆ་ནང་ལ་འདུག་བ། སྦྱིན་པ་ལ་མི་སྦྱོར་བ་ཡང་སྲིད་ན། ཡིན་ནའི་བྱང་ཆུབ་སེམས་དཔའ་སྦྱིན་པ་ལ་འཇུག་རྐྱང་རེད། གང་ཡིན་ཟེར་ན་འདི། འགྲོ་ལ་ཕན་པར་དམ་བཅས་ཡིད་བྱེད་རྣམས། སྦྱིན་པས་རིང་པོར་མི་ཐོགས་དགའ་བ་ཐོབ་གསུངས། ག་འདྲའི་ཡག་པོ་འདུག་དེ་ག་རེ་ཟེར་དགོས་རེད་ལབ་ན། འགྲོ་བ་སེམས་ཅན་ད་ལྟ་ས་བཅད་དོན་དུ་བརྗེ་རྒྱུ་ཡོད་མ་རེད། འགྲོ་ལ་ཕན་པར་དམ་བཅས་ཏེ་འགྲོ་ལ་ཕན་པ་བྱེད་ཀྱི་ཡིན་ཟེར་དེ་འདྲ་གཅིག་པོ་མ་རེད། འགྲོ་བ་སེམས་ཅན་རྣམས་ལ། ཨ་ནི། ཅིག་གིས་དཔག་ཏུ་མེད་པ་རྣམ་པ་བཞི་ནས་གསུངས་པ་ནང་བཞིན་གྱི་ཐོག་ནས་དགོངས་པ་བཞེས་ནས། ཨ་ནི། འགྲོ་བ་སེམས་ཅན་རྣམས་ཀྱི་དོན་གྱི་ཕྱིར་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ཏེ། སེམས་ཅན་རྣམས་ལ་ཡང་གནས་སྐབས་དང་མཐར་ཐུག་ཀུན་ཏུ་ཕན་པ་ཐམས་ཅད་བདག་གིས་བསྒྲུབ། བདེ་བ་ཐམས་ཅད་བདག་གིས་བསྒྲུབ། སྡུག་བསྔལ་ཐམས་ཅད་བདག་གིས་བསལ་བསམ་པའི་བསམ་པ་ཡོད་པ་མ་ཟད་དམ་བཅའ་བ་ཡིད་ཅན་རྣམས་ཀྱིས་ལབ་རེད། འགྲོ་ལ་ཕན་པར་དམ་བཅས་ཡིད་ཅན་རྣམས་ཟེར། དམ་བཅས་པའི་ཡིད་ཅན་བྱང་ཆུབ་སེམས་དཔའ་རྣམས་ཀྱིས། ག་རེ་གནང་དགོས་པ་རེད་ལབ་ན། སྦྱིན་པས་རིང་པོར་མི་ཐོགས་དགའ་བ་ཐོབ་ཞེས་པའི་ཚིག་དེ་གིས། རྒྱུ་སྦྱིན་པ་བཏང་བ་ལ་བརྟེན་ནས་ཨ་ནི། སེམས་ཅན་གཞན་ཡིད་ཚིམ་པ་མ་ཟད་སོ་སོ་ལ་ཡང་མ་འོངས་པར་འབྲས་བུ་དགའ་བ་ཕུན་སུམ་ཚོགས་པ་ཐོབ་ཀྱི་རེད་གསུངས་རེད། སྦྱིན་པས་རིང་པོར་མི་ཐོགས་ཟེར་དུས་གང་མགྱོགས་མགྱོགས་ཐག་རིང་། རྒྱུན་རིང་པོ་མ་ཡིན་པ། དུས་ཚོད་ཐུང་ཐུང་ཅིག་ལ་ཨ་ནི་དགའ་བ་ཐོབ་ཀྱི་རེད་གསུངས་རེད། ད་འདིའི་འགྲེལ་པ། འགྲོ་བ་ཐམས་ཅད་ལ་ཕུགས་སུ་ཕན་པ་དང་འཕྲལ་དུ་བདེ་བ་སྒྲུབ་པར་དམ་བཅས་པའི་ཡིད་ཅན་གྱི་བྱང་སེམས་རྣམས་སྦྱིན་པས་རིང་པོར་མི་ཐོགས་པར་སློང་བ་པོ་ཚིམ་པར་བྱས་པ་མཐོང་བས་མཇུག་ཐོགས་ཉིད་དུ་སྦྱིན་པའི་འབྲས་བུ་དགའ་བ་མཆོག་ཏུ་གྱུར་པ་ཐོབ་ཅིང་སྦྱིན་འབྲས་ལ་ལོངས་སྤྱོད་པས་དུས་ཐམས་ཅད་ཀྱི་ཚེ་སྦྱིན་པ་བྱེད་པ་ལ་དགའ་བར་འགྱུར་རོ། འདི་བྱས། ད་ས་བཅད་གཉིས་པ། རྟེན་གཉིས་ཀ་ལ་སྦྱིན་པའི་གཏམ་གཙོ་བོར་བསྟན་པ་ཟེར། རྟེན་གཉིས་ཀ་ཟེར་དུས་བྱང་ཆུབ་སེམས་དཔའ་ཡིན་པ་དང་མ་ཡིན་པ་གཉིས་ཀ། ད་ཟེར་ཡ་དེ། གང་ཕྱིར་བརྩེ་བདག་བརྩེ་བདག་མ་ཡིན་པ། གང་ཕྱིར་བརྩེ་བདག་ཟེར་དུས་བརྩེ་བའི་བདག་ཉིད་བྱང་ཆུབ་སེམས་དཔའ། བརྩེ་བདག་མ་ཡིན་པ་ཟེར་དུས་བརྩེ་བའི་བདག་ཉིད་མ་ཡིན་པ། བྱང་སེམས་མ་ཡིན་གྱི་སེམས་ཅན། སོ་སོ་སྐྱེ་བོ་ཕལ་པ། གང་ཕྱིར་བརྩེ་བདག་བརྩེ་བདག་མ་ཡིན་པ་གཉིས་ཀ་ལ། དེའི་ཕྱིར་ཟེར་དུས་ག་རེ། བདེ་བ་རྣམས་ཀྱི་རྒྱུ་སྦྱིན་པ་ཡིན་པ་དེའི་ཕྱིར། སྦྱིན་པའི་གཏམ་ནི་གཙོ་བོ་ཡིན་ཟེར་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་སྦྱིན་པའི་ཉམས་ལེན་བྱེད་ཡས་ཀྱི་གཏམ་དེ་ཨ་ནི་གཙོ་བོ་གསུངས་པ་རེད། གལ་ཆེ་བ་གསུངས་པ་རེད། དེ་གཙོ་བོ་ཟེར་ཡ་དེ་གལ་ཆེ་བར་གསུངས་པ་ཡིན་ཟེར། ཨོ་ཡ། བྱས་ཙང་ང་རང་ཚོ་ད་ལྟ་ཆོས་གསན་མཁན་གྱི་ནང་ལ་འགྲོ་བ་ང་རང་ཚོ་ད་མང་པོ་ཡོད་ཙང་རྣམ་པ་ཚོ་གི་སྦྱིན་པའི་ཉམས་ལེན་དེ་མང་ཙམ་གནང་ན་ཨ་ནི་སོ་སོ་ལ་ཡ་ཅིག་གི་ག་རེ་ཟེར་དགོས་རེད། བདེ་བ་མང་པོ་ཐོབ་ཀྱི་རེད། ད་ལྟ་ཏོག་ཙམ་བློས་བཏང་ནས་རྫོགས་ཀྱི་རེད་བསམ་གྱི་ཡོད་མ་རེད། བསམ་པ་རྣམ་དག་གི་སྦྱིན་པ་ག་ཚོད་མང་ང་བཏང་ཡ་དེ་དཔལ་འབྱོར་ཆེ་བ་ལོངས་སྤྱོད་ཆེ་བ་ཡོང་གི་རེད། འོ་དེ་ཡིན་པ་ཡིན་དུས་ལོངས་སྤྱོད་དགོས་ན་སྦྱིན་པ་བཏང་དགོས་རེད། གང་གི་ཕྱིར་སྔར་ཇི་སྐད་བཤད་པའི་ཚུལ་གྱིས་བརྩེ་བའི་བདག་ཉིད་བྱང་སེམས་དང་བརྩེ་བའི་བདག་ཉིད་མ་ཡིན་པ་ཐམས་ཅད་ཀྱིས་མངོན་མཐོ་དང་ངེས་ལེགས་ཀྱི་བདེ་བ་རྣམས་སྦྱིན་པས་འདྲེན་པ་དེའི་ཕྱིར་སྦྱིན་པའི་གཏམ་ཉིད་གཙོ་བོ་སྟེ་ཤིན་ཏུ་གལ་ཆེ་བ་ཡིན་ནོ། བཤེས་སྤྲིང་ལས་ཀྱང་། ལོངས་སྤྱོད་གཡོ་བ་སྙིང་པོ་མེད་མཁྱེན་ནས། དགེ་སྦྱོང་བྲམ་ཟེ་བཀྲེན་དང་བཤེས་རྣམས་ལ། སྦྱིན་པ་ཚུལ་བཞིན་སྩལ་གྱི་ཕ་རོལ་ཏུ། སྦྱིན་ལས་གཞན་པའི་གཉེན་མཆོག་མ་མཆིས་སོ། ང་རང་ཚོ་འདི་གཅིག་པོ་བསམ་བཏང་རྒྱུ་མ་གཏོགས་སྤྱིར་བཏང་སྦྱིན་པ་བཏང་བ་བརྟེན་ནས་ཚེ་འདི་ལ་ཕྱུག་པོ་ཆགས་ཡ་ཡོང་སྲིད་ཀྱི་རེད། ཡིན་ནའི་སྦྱིན་པ་བཏང་བ་དེ་གི་འབྲས་བུ་དེ་ལ་སྐྱེ་བ་ཕྱི་མ་ལ་དངོས་གནས་ཡག་པོ་ཆགས་ཡོད་རེད། དཔེར་ན་ང་རང་ཚོ་འགའ་ཤས་དཀའ་ལས་བརྒྱུད་ནས་མ་སྐྱེ་བ་རྒྱལ་པོའི་སྤུ་གུ་དང་། མི་དཔེ་ཕྱུག་པོ་འདི་འདྲས་ཀྱི་ཨ་ནི་ཅིག་ཁང་པའི་ནང་ལ་སྐྱེས་འགྲོ་ཡ། ཁྱི་དང་དུད་འགྲོ་འདྲ་པོ་འདི་འདྲས་ཡིན་ན་ཡང་སྦྱིན་པ་བཏང་བའི་འབྲས་བུ་གིས་ཁྱི་ཁ་ཤས་སྤྲང་འཁྱམ་བརྒྱབ། ཁྱི་ཁ་ཤས་རྒྱལ་པོའི་ཕོ་བྲང་ནང་བསྡད་མཁན་འདུག་བ། ག་རེ་བྱས་ནས་སླེབས་རེད་ཡ། ཨོ་དེ་ཁོ་སྦྱིན་པ་བཏང་ཙང་ཡར་སླེབས་འོང་ད། ཟ་ཡ་བཏུང་ཡ་དཀའ་ངལ་མེད་པ་ཡོང་གི་ཡོད་རེད། ཨོ་དེ་རེད། ཞེས་གསུངས་སོ། ད་དེ་ནས་འདི་ཞུ་གི་དེ་གསུམ་པ་ནི། ད་གསུམ་པ་ག་རེ། བྱང་སེམས་ཀྱིས་ཨ་ནི་སྦྱིན་པ་བཏང་བའི་སྐབས་ལ་དགའ་བ་ག་འདྲས་སྐྱེ་གི་ཡོད་མེད་དེ། གསུམ་པ་ནི། རྒྱུ་གང་ལས་བྱང་སེམས་རྣམས་སྦྱིན་པ་ལ་གུས་པར་འགྱུར་བ། སློང་བ་རྣམས་ལོངས་སྤྱོད་ཀྱིས་ཚིམ་པར་བྱེད་པ་ན། བྱང་སེམས་ལ་དགའ་བའི་ཁྱད་པར་སྐྱེ་བ་ཀོ་ཅི་འདྲ་ཞིག་ཅེ་ན། ད་བྱང་ཆུབ་སེམས་དཔའ་དང་ང་རང་ཚོ་སྤྱིར་བཏང་སྦྱིན་པ་བཏང་མཁན་གཉིས་ལ་ཁྱད་པར་ག་རེ་འདུག་འདི་ནས་ཧ་གོ་ལ་དེ། བྱང་ཆུབ་སེམས་དཔའ་དེ་ཚོ་འདི་འདྲས་རེད། ཇི་ལྟར་བྱིན་ཅིག་ཅེས་གྲགས་ཐོས་བསམ་ལས། རྒྱལ་སྲས་བདེ་འབྱུང་། དེ་ལྟར་ཐུབ་རྣམས་ལ། ཞི་བར་ཞུགས་པས་བདེ་བ་བྱེད་མིན། དེ་འདྲས་གསུངས་འདུག་དེ་གིས་ག་རེ་བསྟན་གྱི་ཡོད་རེད་ལབ་ན། བྱང་ཆུབ་སེམས་དཔའ་ལ་སྦྱིན་པ་བཏང་ཡོང་དུས་ཨ་ནི་དགའ་བའམ་བདེ་སྐྱིད་ཕུན་སུམ་ཚོགས་པ་གཉིས་ཐོབ་ཀྱི་རེད། བདེ་སྐྱིད་ཕུན་སུམ་ཚོགས་པ་དགའ་བ་ཕུན་སུམ་ཚོགས་པ་དང་པོ་ག་རེ་ཐོབ་ཀྱི་ལབ་ན། སློང་མཁན་ཅིག་གིས་ང་ལ་སྦྱིན་པ་གནང་རོགས་གནང་ཟེར་ནས་ལབ་པ་དང་། ཨམ་ཅོག་ལ་འདི་གོ་བ་དང་། བྱང་ཆུབ་སེམས་དཔའི་ཨམ་ཅོག་ལ་འདི་གོ་བ་དང་། ལམ་སང་ཨོ། སྦྱིན་པ་སློང་མཁན་ཅིག་སླེབས་སོང་བསམ། ད་ང་ལ་སྦྱིན་པ་བཏང་ཡག་གི་གོ་སྐབས་རག་སོང་བསམ། ད་རང་གིས་སྦྱིན་པ་མ་བཏང་གོང་ནས་སྦྱིན་པ་བཏང་ཡག་གི་གོ་སྐབས་རག་པ་ཁོ་རང་བསམ་བློ་བཏང་ནས་སེམས་ལ་དགའ་བདེ་ཞེ་པོ་ཅིག་སྐྱེ་ཡག་ཡོད་རེད་གསུངས་རེད། སྦྱིན་པ་མ་བཏང་གོང་ནས་སྦྱིན་པ་བཏང་ཡག་གི་ཨ་ནི་པའི་འདོད་པའི་གི་ཐོག་ནས་དགའ་བ་ཁྱད་པར་ཅན་སྐྱེ་ཡག་དེ་གཞན་ལ་སྦྱིན་པ་བཏང་ཡག་གི་གོ་སྐབས་རག་སོང་། སྦྱིན་པ་བཏང་ཡག་དགའ་བ་ཁྱད་པར་ཅན་སྐྱེ་ཡག་དེ། ཉོན་མོངས་ཀྱི་དགྲ་ཙམ་ལ་ཐུག་པའི་ཉན་རང་དགྲ་བཅོམ་ཞི་བ་ལ་ཞུགས་པའི་བདེ་བ་ལས་ཀྱང་ཆེ་བ་ཡོད། དེ་འདྲ་གསུངས་འདུག་ཇི་ལྟར་སྦྱིན་ཅིག་ཅེས་གྲགས་ཐོས་བསམ་ལས། རྒྱལ་སྲས་ལ་བདེ་བ་འབྱུང་། དེ་འདྲའི་གི་བདེ་བ་དེ་དེ་ལྟར་ཐུབ་རྣམས་ལ་ཟེར་དུས་ཉོན་མོངས་ཀྱི་དགྲ་ཙམ་ལས་ཐུབ་པའི་ཉན་རང་དགྲ་བཅོམ་རྣམས་ལ། ཉན་རང་རྣམས་ལ། ཞི་བར་ཞུགས་པའི་ཟེར་དུས་ཁོ་ཞི་བ་མྱང་འདས་ལ་ཞུགས་ཡོད་ན་ཡང་དེ་འདྲའི་བདེ་བ་དེ་ཡོད་མ་རེད་གསུངས་རེད། ཞི་བར་ཞུགས་པའི་བདེ་བ་བྱེད་མིན། དེ་འདྲའི་བདེ་བ་དེ་ཡོད་མ་རེད། ད་འདི་བདེ་བ་དང་པོ་བྱས། དགའ་བ་དང་པོ་བྱས། ད་བྱང་ཆུབ་སེམས་དཔའ་ལ་དགའ་བ་དང་བདེ་བ་གཉིས་པ་ག་རེ་ཡོད་རེད་ལབ་ན། ཐམས་ཅད་བཏང་བས་ལྟ་ཞིག་སྨོས་ཅི་དགོས་ཟེར་དེ་རེད། ད་གཉིས་པ། སྦྱིན་པ་མ་བཏང་གོང་ནས་བདེ་སྐྱིད་འདི་འདྲ་ཡོད་ན། སྦྱིན་པ་བཏང་ཚར་བའི་གཞུག་གུ་ལ་ད་ངས་དཔེ་སྦྱིན་པ་བདེ་སྐྱིད་དེ་སྦྱིན་ཡག་གི་བདེ་སྐྱིད་སྦྱིན་པའི་རྫས་བདེ་སྐྱིད་དེ་ཚང་མ་སེམས་ཅན་འདི་ཐམས་ཅད་ལ་བཏང་ཡིན་ཟེར་དུས་བཏང་ཚར་དུས་ཨ་ནི་སེམས་ལ་ཡ། གཞན་ཚང་མ་གི་རེད་བ། ད་ཁྱད་མཚར་ཞིག་འདུག་སྦྱིན་པ་མ་གཏོང་གོང་ལ་གཏོང་འདོད་ཀྱི་སེམས་ཤུགས་ཀྱི་ཐོག་ནས་དགའ་བ་ཅིག་སྐྱེ། སྦྱིན་པ་རེ་རེ་བཏང་ཡོང་དུས་སློང་མཁན་དེ་ཚོ་གི་ཨ་ནི་གདོང་དཔེ་འཛུམ་ཤིག་ཤིག་བྱས་ནས། གཅིག་གི་གདོང་ཡག་པོ་བསྟན། གཅིག་གི་ཚང་མས་ཀྱི་དེ་དགའ་རྟགས་དགུ་རྟགས་བྱས་ནས་བྲོ་འཁྲབ་བྱེད་ཡོང་དུས་བྱང་ཆུབ་སེམས་དཔའ་དེ་བས་ཀྱང་དགའ་རུ་ཕྱིན། ངས་ད་གིན་སྦྱིན་པ་མ་བཏང་གོང་ལ་དེ་འདྲས་ཡོད། སྦྱིན་པ་བཏང་ནས་ཁོང་ཚོ་དེ་འདྲས་དགའ་པོ་ཆགས་སོང་ང་། དེ་འདྲས་དགའ་པོ་ཆགས་པ་ཁོ་རང་དཔེ་མ་སྲིད་ཡག་པོ་བྱུང་ཟེར་ཡང་དགའ་བ་ཅིག་སྐྱེ་གི་རེད་ལ། ག་འདྲས་ཡག་པོ་འདུག་ཐམས་ཅད་བཏང་བས་ལྟ་ཞིག་སྨོས་ཅི་དགོས། འོ་དེ། ད་ང་ཚོ་སོ་སོ་སྐྱེ་བོ་དེ་ཚོ་སྦྱིན་པ་ཨ་ལས་བཏང་རོགས་མ་བྱེད། སྦྱིན་པ་ཅིག་བཏང་ཡིན་ན་ཡང་སྦྱིན་པས་སྤྲད་རོགས་བྱེད་ལབ་དུས་ལམ་སང་ཁོ་རང་སྤྲད་དགོས་ཨ་ཡིན་ན་མེད་ན། རྣམ་འགྱུར་ཁོ་རང་ཅིག་སྟོན་ཚར་རེད་པ། ད་ཁོས་ཨུ་ཚུགས་རྒྱག་ནས་ཅིག་ལག་པ་ནས་ཟིན་ནས་སྤྲད་རོགས་བྱེད་ལ། ད་ཧ་ད་མ་ད་ར་ཁོ་ཟིན་ངེས་རོགས་ད་རླུང་སྟོན་གྱི་སྟོན་གྱི་काम क्यों नहीं करता है ཟིན་ངེས་ཟིན་ངེས་རོགས་འདྲ་མི་འདྲ་ལབ་ནས་ཨ་ནི་ཕ་རོལ་ཅིག་ད་དེ་གཞི་ནས་སྤྲད། སྤྲད་ཡ་དེ་ཡང་སྦ་ཁུག་ནང་ལག་པ་ཅིག་བརྒྱུད་ནས་ཡར་ཐོན་ཡོང་དུས་སྟོང་ལོག་དང་བརྒྱ་ལོག་དང་བཅུ་ལོག་གསུམ་གྱི་ནང་ནས་སྟོང་ལོག་བརྒྱ་ལོག་ཕར་བཞག་བཅུ་ལོག་ལེན། བཅུ་ལོག་དེ་ལ་བཅུ་ལོག་གསར་པ་ཅིག་དང་རྙིང་པ་ཅིག་ནས་རྙིང་པ་དེ་བཏོན་དེར་མར་སྤྲད་བཞག་ད་ཁྱོད་ནི་ཡོད་མ་ད། འོ་དེ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་དཔེ་མ་སྲིད་ཀྱི་ཐབས་སྐྱོ་པོ་རེད་ད་རེད་བ། བྱས་ཙང་ད་སྦྱིན་པ་གཏོང་དུས་དེ་འདྲའི་དགོས། སྦྱིན་པ་སྤྲད་རོགས་བྱེད་ལབ་དུས་ནས་དགའ་ཐིང་ཐིང་། སྤྲད་པའི་གཞུག་གུ་དེ་ལ་ད་ཡིན་ན་དཔེ་བློ་ཁ་ཚིམ་པོ་བྱུང་སོང་། ཁོ་ཚོ་ཚང་མ་ལ་བདེ་བ་དངོས་གནས་བྱུང་སོང་། ངེད་ཀྱིས་དཔེ་ག་ཚོད་རེད་སེམས་ཅན་ལ་ཕན་ན་བསམ་པའི་ནམ་རྒྱུན་སྨོན་ལམ་རྒྱག་གི་ཡོད། ད་ཡིན་ན་ལག་ལེན་གྱི་ཐོག་ནས་ཕན་པ་བྱུང་སོང་ཟེར་ནས་དེ་འདྲ་གི་སྤྲོ་སྣང་དགོས་རེད་གསུངས་རེད། ཐམས་ཅད་བཏང་བས་ལྟ་ཞིག་སྨོས་ཅི་དགོས། ཇི་ལྟར་སློང་བ་པོས་བྱིན་ཅིག་ཅེས་ཟེར་བའི་སྒྲ་ཐོས་པའི་དོན་བསམ་པ་ན། འདི་དག་ནི་བདག་ལ་སློང་བ་ཞིག་གོ་སྙམ་པ་ལས། རྒྱལ་སྲས་ཡིད་ལ་བདེ་བ་ཡང་ནས་ཡང་དུ་འབྱུང་བ་དེ་ལྟར་ནི་ཐུབ་པ་དགྲ་བཅོམ་པ་རྣམས་ལ་ཟེར་ཏེ་ཉན་རང་དགྲ་བཅོམ་པ་རྣམས་ལ་ཞི་བ་མྱང་འདས་ཀྱི་དབྱིངས་སུ་ཞུགས་པའི་བདེ་བ་སྐྱེད་པར་བྱེད་པ་མ་ཡིན་ན། དེ་བར་དུ་གཅིག་བྱས། གཉིས་པ། ཕྱི་ནང་གི་དངོས་པོ་ཐམས་ཅད་བཏང་བས་སློང་བ་པོ་ཚིམ་པར་བྱས་པས་ཞི་བདེ་ལས་ལྷག་པའི་བདེ་བ་སྐྱེད་པ་ལྟ་ཅི་ཞིག་སྨོས་དགོས་ཏེ་མི་དགོས་སོ། ཞི་བདེས་སེམས་འཕྲོག་པ་ན་གཞན་དོན་ལ་གཡེལ་བ་ཡོད་དེ་རེད་ད། ཉན་རང་ལ་བྱང་ཆུབ་སེམས་དཔའ་ལ་སྦྱིན་པ་བཏང་བའི་གི་དགའ་བ་དེ་མེད་སྟངས་ག་རེ། ཉན་རང་པས་ཉེར་ཞིའི་དབྱིངས་ལ་མཉམ་པར་བཞག་ནས་ཞི་བདེ་གི་དབྱིངས་ཡོང་དུས་གཞན་དོན་གྱི་བསམ་པ་ཅིག་ཏུ་སྐྱེ་གོ་མ། ཉན་རང་ཞི་བདེས་སེམས་འཕྲོག་པ་ན་གཞན་དོན་ལ་གཡེལ་བར་འགྱུར་ལ། བྱང་སེམས་ཀྱིས་བདེ་བ་སྔར་བཤད་པ་དེ་ཡིས་སེམས་འཕྲོག་པ་ཉིད་ཀྱིས་གཞན་དོན་ལ་ལྷག་པར་ཡང་བརྩོན་པར་འགྱུར་བས་མི་འདྲའོ་གསུངས་ད།